བཀྲ་ཤིས་ཡེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རྗེས་ལྷ་ས་བཞུགས་ཡས། ད་ལྷ་ས་ཡ། ཡིན། ཚ་ཞུའི་བུ་མོ་ཚ་ཞུའི་བུ་མོ་ཟེར་གི་རྒྱུ་མཚན་ག་རེ་ར། ཁྱོད་རང་ཕ་ཡུལ་འདི་ན་རེད་པས། རེད་རེད། ཡ། ད་སྔོན་མ་ཆུང་དུས་ན་ཨ་མ་གིས་ད་ཚ་ཞུ་ནི་ཏག་ཏག་དེ་འདྲ་ཁྲིད་འགྲོ་ར། རེད་རེད། ད་དེ་དུས་ལས་ཀ་ཞིག་ལས་ཐུབ་མ་རེད། ད་ཡིན་ནའི་ཨ་མ་ད་ང་ཚོ་ནང་ལ་སྤུ་གུ་ལྟ་མཁན་ཡོད་མ་རེད། རེད་རེད་རེད། དེ་ཨ་མ་གིས་ཁོ་མཉམ་དུ་ཁྲིད་འགྲོ། ཡ། ཁྱོད་ཆུ་ཀུན་ནི་ཚ་ན་དེ་ན་ལས་ཨ་ཉུ། ལས་ལས་ཉུ། ལས་ཉུ་ཡ། ལས་ཉུ། ཡ། ཚ་དེ་སི་ལས་ཉུ། ད་རེས་སང་ཉིན་ཡོང་འདི་གི་ཚ་ཁ་ལོ་གི་ཚ་དེ་སྐད་གྲགས་ཆོད་པ་རེད་ཨ། རེད། ད་འཛམ་གླིང་ཁ་ལ་ད་ང་ཚོ་ཕ་ཡུལ་གི་ཚ་སྐད་གྲགས་ཆེན་པོ་ཡག་པོ་རེད་ཤི་ད། རེད་རེད་རེད། ད་ཁྱེད་རང་གིས་སྨན་ཁང་གཞས་མང་པོ་བཏང་དེར་དེའི་ནང་ལ་ཚ་དང་འབྲེལ་བའི་དེ་ནས་གཞས་དེ་ན་ཡོད་ཨ་ད། ད་གཅིག་ཡོད་རེད། གཅིག་ཡོད་རེད། གཅིག་ཡོད། ཡ་ད་དེ་རིང་གི་གཟིགས་མོ་རྣམ་པ་ལ་ཚ་དང་འབྲེལ་བའི་གི་གཞས་སྙན་པོ་ཞིག་བཏང་ན། ལགས་སོ། ཡ་ཡ། ཨ་ནི་ང་རང་གི་ཚ་ཞིང་བུ་མོ་གི་སྨོན་འདུན་ཞིག་ཅིག་བཏང་ར། ཚ་ཞིང་བུ་མོའི་སྨོན་འདུན་ཟེར། ཡ། ཡ་ཡ། ཐུང་ཐུང་ཅིག་ལེན་ཀྱང་། རེད། ཡུམ་འགྲོ་ས་ཅི་འདྲ་ཧ་ལ་ད་ཆུང་ངུ་མི་རིང་ཤོག་ཆོས་མི་ལམ་ཁྲིད་ཀྱི་ནི་ཧ་ལ་རོ་ཚ་ཡི་ངོ་མཚར་ཆེ་སོང་། ཡུལ་ལུང་འདི་ལ་ཅི་ཡོད། ཡུལ་ལུང་འདི་ལ་ཅི་ཡོད། ལགས་སོ། ཧ་ལས་པ་ཡག་པོ་འདུག་གཟིགས་མོ་ལྷན་རྒྱས། ད་ང་ཚོ་ད་ལྟ་ཡོད་ས་འདི་ཚ་ཁ་ལྷོ་ཟེར་ས་ས་ཆ་འདི་རེད། འདི་ཡིན་ན་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་ན་ལ་ཐང་རྒྱལ་རབས་ཀྱི་སྐབས་སུ་ཡོད་པའི་གི་བྲག་བརྐོས་ཀྱི་རི་མོ་འདུག་དེ་ནས་འདི་ན་ལ་གནམ་བདག་གི་ཆོས་ཁང་འདུག་དེ་ནས་ད་ལྟ་འདི་ན་བཤད་ན་ནི་ཚ་ཞུ་ལ་སོགས་པ་སྐད་གྲགས་ཆེ་པོ་ར། འདི་ན་ནི་ལོ་རྒྱུས་ཡུན་རིང་ཡོད་ས་ས་ཆ་ཅིག་ཡིན་པ་མ་ཚད་མི་རིགས་ཕན་ཚུན་གནའ་སྔ་མོ་ནས་ཕན་ཚུན་འབྲེལ་འདྲིས་དང་བསམ་བློ་བརྗེ་རེས་བྱེད་ས་གི་ས་ཆ་སྐྱིད་པོ་ཞིག་རེད། ཁྱད་པར་དུ་ད་བཀྲ་ཤིས་གཡུ་སྒྲོན་འདྲ་པོ་དང་ད་ཁོ་ཚོ་ས་ཆ་ལ་དེ་རིང་སང་ཉིན་སྨན་ཁང་གི་གཞས་འདེབས་མཁན་མང་པོ་བྱུང་གི། ཁོ་ཚོ་ཚང་མས་གི་ཁྱེད་རྣམ་པ་ཚ་ཁ་ལྷོ་ལ་ཕེབས་པ་དགའ་བསུ་ཞུ་གི་འདུག།